གངས་འདི་ས་ལ་དེ་ནས་དར་ཁྱབ་སྤེལ་སོང་དེ་འདྲས་བྱུང་བ་ཅན་རེད་གསུངས་པ་རེད། ད་དེ་རྣམས་ཐམས་ཅད་ཀྱི་བརྒྱུད་རིམ་དེ་གཙོ་བོ་དེ་ད་ཆོས་འབྱུང་དེ་སོགས་ཐམས་ཅད་དང་རྒྱལ་རབས་དེ་སོགས་ཐམས་ཅད་ཀྱི་ནང་ལོགས་དཔེ་མ་སྲིད་ཀྱི་ལོ་རྒྱུས་རྒྱས་ཤིང་རྒྱས་པ་རེད། ད་འདི་སོགས་ཐམས་ཅད་ཀྱིས་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་ཅིག་བཤད་པའི་གི་ལུགས་སྲོལ་ཡོད་པ་ཅིག་གི་ས་བཅད་དེ་ཁ་མ་གཏོང་བ་ཙམ་གྱིས་ད་བསྡུས་བསྡུས་ཞེ་དྲག་རེད། བསྡུས་ཙམ་བསྡུས་ཙམ་བྱས་ནས་མར་བསྟན་བཞག་པ་དེ་རེད། དེ་ནས་མཚམས་དེ་ནས་དེ་ཁྱད་པར་དུ་མན་ངག་ཨ་ཏི་ཡོ་ག་ཟེར་ད་རྫོགས་པར་བྱེད་པའི་ཆོས་སྐོར་མན་ངག་གི་སྡེ་ཐམས་ཅད་ཐུན་མོང་མིན་བཞག་རྒྱུ་ཅིག་འདི་སོགས་ཐམས་ཅད་ཡང་ད་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་ག་འདྲ་ཞིག་ནས་མར་དར་རེད་ཟེར་བའི་དེའི་ལོ་རྒྱུས་དེ་རེད། ད་ཕ་རྒྱུད་ཨ་ནུ་གི་མ་ཧཱ་ཡོ་གའི་ལོ་རྒྱུས་བཤད་ཟིན་པ། ཨ་ནུ་ཡོ་ག་གི་དེ་ནི་ད་ཆ་དཔེ་སོང་བྱས་ནས་མར་བྱུང་ཚུལ་འདྲ་བོ་དེ་ད་བསྡུས་ཙམ་དེ་བྱས་ཚར་ནས་དེ་ནི་ཨ་ཏི་ཡོ་ག་གི་དེ་ནི་བསྟན་པ་བྱུང་ཚུལ་ནས་གསུངས་པ་རེད། དང་པོ་ལྷ་ཡི་ཡུལ་དུ་དར། དེའི་ཡུལ་ནས་བཟུང་སྟེ་ལྷ་ནས་མི་ལ་བབས་ནས་དེ་རིམ་པ་བཞིན་དར་འོང་རྒྱུ་རེད་གསུངས་རེད། ལྷ་ཟེར་དེ་འཇིག་རྟེན་ལྷ་རེད་མ་གཏོགས་གྱུར་པའི་སངས་རྒྱས་ཀྱི་ཞིང་ཁམས་ཆོས་སྐུའི་ཞིང་ཁམས་ལྷ་ཡུལ་ཟེར་འདུག་རྒྱུ་འདྲ་བོ་དང་ལོངས་སྐུའི་ཞིང་ཁམས་ལྷ་ཡུལ་དེ་སྐད་ཆ་མ་རེད། ཆོས་སྐུ་གི་ཞིང་ཁམས་ནི། ལོངས་སྐུའི་ཞིང་ཁམས་ལ་དར་ཞིང་ལོངས་སྐུའི་ཞིང་ཁམས་ནི་དེ་སྤྲུལ་སྐུ་གི་གདུལ་བྱ་དེ་ནི་འཇིག་རྟེན་མི་དང་འཇིག་རྟེན་ལྷ་ཟེར་རྣམ་པ་གཉིས་ཡོད་པའི་ནང་འཇིག་རྟེན་ལྷ་ཡུལ་33་གྱི་ལྷ་ཡི་གནས་སུ་ལ་དར། དེ་ནས་བྱས་ནས་མར་རིམ་པ་བཞིན་དུ་དེ་མི་ཡུལ་ལ་དར། དེ་མི་ཡུལ་ནས་རྒྱ་གར་ནས་བོད་བྱས་ནས་དེ་འདྲ་བྱས་ནས་དུས་ད་ལྟའི་བར་དུ་བོད་ཀྱི་སྐད་ཡིག་གཉིས་ལ་ཆ་ཚང་བ་དེ་ཚང་ལ་མ་ཉམས་པ་ཅིག་འདི་གྲ་མ་གི་གྲུ་མ་དགོས་པ་ཅིག་ཡོད་བསྡད་པ་ཅིག་ཨོ་དེ་འདྲ་བྱས་ནས་བྱུང་ཚུལ་ཨོ་ད་བསྡུས་བསྡུས་འདྲ་བོ་དེ་རེད་འདུག་དང་པོ་ལྷ་ཡི་ཡུལ་དུ་དར་ཏེ་གསུངས་རེད། ད་ལྷ་ཡི་ཡུལ་ཡིན་ན་ལ་དེ་གསང་སྔགས་རྫོགས་པ་ཆེན་པོའི་གི་ཆོས་འཁོར་བསྐོར་ནས་དང་པོ་བསྟན་ས་བྱེད་པའི་གི་གདུལ་བྱ་ཐུན་མོང་མིན་པ་ཅིག་ད་སྐལ་བ་དང་ལྡན་པ་ཅིག་སུ་ཡོད་རྒྱུ་རེད་ཟེར་ན། འཇིག་རྟེན་ལྷ་ཡུལ་33་གྱི་གནས་ན་གསུངས་རེད། 33་གྱི་གནས་ན། དེ་ནས་ལྷ་བདེ་བ་བཟང་སྐྱོང་ལ་ཡིད་ལས་སྐྱེས་པའི་གི་བུ་500་ཙམ་ཡོད་གསུངས་ཏེ། ད་33་གྱི་ནང་གི་ལྷ་གཅིག་རེད། ལྷ་གཅིག་ལ་དེ་ཡིད་ལས་སྐྱེས་པའི་བུ་གསུངས་ཏེ་ཙམ་ནི་ད་ལུས་ཀྱིས་སྐྱེས་པའི་བུ་མ་རེད། ད་དེ་ཡིད་ལས་སྐྱེས་པའི་གི་སྤྲུལ་པ་རྐྱང་རྐྱང་བྱས་ནས་བཤད་དགོས་ཆོག་གི་ཡོད་རེད། སྤྲུལ་པ་ཡིད་ལས་སྐྱེས་པའི་གི་དེ་ནི་བུ་500་ཡོད་རེད་གསུངས་པ་རེད། བུ་500་ཡོད་པའི་ནང་ནས་ཡུལ་གྱི་ཆེ་ཤོས་དེ་ལ་དེ་ནི་ཀུན་དགའ་སྙིང་པོ་ཟེར་ཏེ། ད་ལྷ་ཡུལ་33་གྱི་གནས་ན། ལྷ་ཐམས་ཅད་དགའ་བསྡད་ས་ཅིག་ལྷ་ཐམས་ཅད་ཁོ་ལ་མཐོང་ནས་བཟུང་སྟེ་མཐོང་བ་ཐོས་པ་རིག་པ་བྱུང་ཚད་ཐམས་ཅད་མི་དགའ་བ་སྐྱེ་རྒྱུ་མེད་མཁན་གྱི་མཛའ་བོ་དགའ་བོ་ཅིག་ཆགས་འགྲོ་མཁན་དེ་འདྲའི་ཅིག་གི་ལྷ་དེ་དེ་ཁོ་གི་བུ་500འི་ནང་ནས་བུ་ཆེ་བ་དེ་དེ་འདྲའི་ཅིག་ཡིན་དུས་དེ་ཁོང་ལ་ཀུན་དགའ་སྙིང་པོ་ཟེར་ནས་མིང་བཏགས་ཀྱི་ཡོད་རེད་གསུངས་རེད་ཞེས་བྱ་བ། དེ་བུ་ཆེ་བ་ཀུན་དགའ་སྙིང་པོ་ཟེར་མཁན་དེ་ནི་ཞེས་བྱ་བ་དེ་ནི་སྐྱེས་ཟླ་གཞན་ལས་བློ་གྲོས་དང་ནི་གཞུང་རྩ་ཁྱད་པར་དུ་འཕགས་པ་ཞེས་བྱའོ་གསུངས་ཏེ། ད་སྐྱེས་ཟླ་ཟེར་དུས་ཁོ་རང་གི་སྐྱེས་པའི་གི་སྐྱེས་ཟླ་ད་མིང་སྲིང་ཚོགས་དྲུག་ཟེར་དགོས་མ་རེད་བས། ཤ་ཉེ་བུ་སྤུན། འོ་ད་ཁོ་ལ་ཤ་ཉེ་འདྲ་པོ་དེ་ནི་བུ་500་ཡོད་དུས་ཙ་ནས་ད་499་ཡོད་དེ་རེད་བ། དེ་སོགས་ཐམས་ཅད་གཞན་དང་མི་འདྲ་བ་གཅིག་གི་ནང་ནས་500་ཐམ་པའི་ནང་ནས་དེ་ནི་ཅིག་བློ་རིག་གསལ་པོ་ཧ་ལས་པའི་གི་བློ་དང་རིག་པ་ཡོད་པའི་གཞུང་རྩ་ཐབས་ལ་མཁས་པ་ཅན་གྱི་ཕུལ་དུ་བྱུང་བ་ཅན་གྱི་བུ་ཆེ་བ་དེ་ལ་གཞན་དང་མི་འདྲ་བ་ཅིག་དེ་ནི་བྱུང་བ་རེད་གསུངས་རེད། སྐལ་བ་དང་ལྡན་པའི་རྟགས་འདྲ་པོ་དེ། དེ་བསམ་གཏན་གྱི་ཁང་པ་ནི་སྐྱིད་པོ་སྡོད་ཅིང་རྡོ་རྗེ་བཟླས་པ་ལ་དགའ་བ། རང་བཞིན་གྱི་བསམ་གཏན་སྒོམ་བསྡད་མཁན། བསམ་གཏན་གྱི་ཁང་པའི་ནང་ལོགས་ལ་ཅིག་རང་སྐྱིད་པོ་བསྡད་བསྡད་མཁན། འདུག་པ་ལ་དགའ་མཁན་ཅན། རང་བཟླས་པ་ཙམ་མ་བྱས་པར་རྡོ་རྗེ་བཟླས་པ་བྱས་ནས་དབུགས་འབྱུང་རྔུབ་ལ་སོགས་པ་དེ་སྔགས་བཟླས་པ་དང་རྗེས་སུ་སྦྲགས་ནས་དེ་རྡོ་རྗེ་བཟླས་པ་ལ་བསླབ་ཞིང་སྒོམ་པ་ཏིང་ངེ་འཛིན་ལ་རང་བབས་ཀྱིས་དགའ་བསྡད་མཁན་གྱི་བུ་ཆེ་བ་དེ་ལ་དེ་གཞན་དང་མི་འདྲ་བའི་ལྷ་ཡི་བུ་ཆེ་བ་དེ་ཀུན་དགའ་སྙིང་པོ་ཟེར་མི་དེ་དེ་འདྲ་ཅིག་བྱུང་། དེ་ལ་བུ་500་ནང་ནས་ད་གཞན་གཅིག་དང་མི་འདྲ་བའི་གི་བུ་གཅིག་ཁོ་ལ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ལྷ་ཡི་གནས་སུ་ལ་ཁོ་ལ་མིང་ག་རེ་གྲགས་ཀྱི་ཡོད་རེད་ཟེར། ལྷ་ཐམས་ཅད་ཀྱིས་ཁོ་ལ་བུ་སེམས་ལྷག་ཅན་ཟེར་ནས། སེམས་བཟང་ཅན་དང་སེམས་ལྷག་ཅན་ཟེར་ནས་བུ་གཞན་དང་མི་འདྲ་བ་ཅིག་ཡིན་པའི་རྒྱུ་མཚན་གྱིས་ལྷ་ཡི་བུ་སེམས་ལྷག་ཅན་ཟེར་ནས། འོ་ད་དེ་འདྲས་བྱས་ནས་ཁོ་ལ་མིང་དེ་བཏགས་ཀྱི་ཡོད་རེད་གསུངས་རེད་ཞེས་གྲགས་སོ། ལྷ་བུའི་གི་བུ་དེ་ལ་དེ་ནས་ཆུ་མོ་གླང་གི་ལོ་ནི་རྨི་ལྟས་བཞི། དེ་ནི་རྨིས་པ་རེད་གསུངས་ཏེ། ད་གླང་ལོ་པ་གཅིག་གི་དུས་ཚོད་བརྩི་དུས་ཙ་ནས་དེ་ནི་ཁོང་ལ་རྨི་ལྟས་རྨི་ལམ་མི་འདྲ་བ་དེ་ནི་རྣམ་པ་བཞི་རྨིས་པ་རེད་གསུངས་རེད། རྨི་ལམ་མི་འདྲ་བ་དང་པོ་དེ་ག་རེ་རེད་ཟེར་ན་ནི། སརྦ་བུདྡྷའི་འོད་ཟེར་ཕྱོགས་བཅུར་འཕྲོས། དེ་ནི་འོད་ཟེར་ཐུབ་པ་དྲུག་གིས་སེམས་ཅན་ལ་བསྐོར་བ་བྱས་ཏེ་དེ་ནི་དབུ་གཙུག་ཏུ་ཐིམ་པ་རྨིས་གསུངས་དུས། ད་རྨི་ལམ་དང་པོ་འདྲ་པོ་དེ། ད་སརྦ་བུདྡྷ་ཟེར་དུས་སརྦ་ནི་ཐམས་ཅད་རེད། བུདྡྷ་ནི་སངས་རྒྱས་རེད། སངས་རྒྱས་ཐམས་ཅད་ལས་ཀྱང་འོད་ཟེར་ཕྱོགས་བཅུ་ལ་ཕར་འཕྲོས། དེའི་འོད་ཟེར་དེ་ལས་ཐུབ་པ་དྲུག་གིས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས་དགོས་ཀྱི་དེ་ལ། དེ་ནས་བཅོམ་ལྡན་ཐུབ་པ་རྣམ་པ་དྲུག་པོ། རིགས་ཅན་རིགས་དྲུག་གི་གདུལ་བྱ་ཐམས་ཅད་ཀྱི་སྙིང་པོ་ནི་བཅོམ་ལྡན་ཐུབ་པ་དྲུག་སྤྲུལ་སྐུ་ཐུབ་པ་དྲུག་ཡོད་དེ་རེད་བ། མིའི་ཐུབ་པ་ཤཱཀྱ་ཐུབ་པ་རེད་བ། འོ་དེ་ལྟ་བུ་ཅན་གྱི་ཐུབ་པ་དྲུག་ཡོད་རེད། ཐུབ་པ་དྲུག་པོ་དེ་དག་ཐམས་ཅད་ཀྱིས་དེའི་འོད་ཟེར་དང་ཚུལ་གྱི་འོད་ཟེར་འཕྲོ་མཁན་ཕྱོགས་བཅུ་ཐམས་ཅད་ལ་སྐོར་ར་བྱས་ཏེ། སྐོར་ར་བརྒྱབ་ཚར་བའི་མཐའ་ལ། དེ་ནས་ལྷ་ཡི་བུ་སེང་ལགས་ཀྱིས་ཁོ་རང་གི་དབུའི་གཙུག་ཏོར་ཐོད་པའི་ནང་ལོགས་ནས་རང་གི་ལུས་ལ་ཚུར་ཐིམ་སོང་བ་ཅན་གྱི། ཀྱང་འདི་ཐུབ་པ་དྲུག་པོ་དང་འོད་དུ་བཅས་པ་ཐམས་ཅད་ཚུར་ཐིམ་སོང་བ་ཅན་གྱི་རྨི་ལམ་དང་པོ་དེ་རྨིས་པ་རེད་གསུངས་པ་རེད། རྨི་ལམ་དང་པོ་དེ་རེད། རྨི་ལམ་གཉིས་པ་ནི། ཚངས་པ་དང་ཁྱབ་འཇུག་དང་གུ་ལང་དང་གསུམ་དེ་གྱུར་མིད་བྱས་པ་རྨིས་གསུངས་དུས་ཙམ་ནས། ད་ལྷ་ཡི་ལུང་པའི་ནང་ལོགས་ཀྱི་རྒྱལ་པོ་འདྲ་བོ་གཙོ་བོ་འདྲ་བོ་ཡོད་ན་མེད་ན་ཚངས་པ་དང་ཁྱབ་འཇུག་གུ་ལང་ཟེར་གྱི་དེ་གསུམ་ཡོད་དེ་རེད་བ། དེ་གསུམ་ཀ་དེ་བུ་སེང་ལགས་ཀྱིས་ཁོ་རང་གི་དེ་ནས་གི་ཁ་ནང་ནས་མར་དུ་གྱུར་མིད་བཏང་ནས་ཟོས་བཞག་པ་ལྟ་བུ་དེ་འདྲའི་ཅན་གྱི་རྨི་ལམ་བཏང་པ་རེད། རྨི་ལམ་གཉིས་པ་དེ་རེད་གསུངས་རེད། དེ་ནས་རྨི་ལམ་གསུམ་པ་ག་རེ་བཏང་པ་རེད་ཟེར། གསུམ་པ་ལ་ནི་ནམ་མཁའི་གི་ཉི་ཟླ་གཉིས་ནི་རང་གི་ལག་ཏུ་བྱུང་ནས། ལོ་ཀ་ས་བ་འོད་ཀྱིས་གང་བ་རྨིས་གསུངས་དུས་ཙམ་ནས། ད་ནམ་མཁའ་ལ་ཡོད་དགོས་པའི་ཉི་མ་དང་ཟླ་བ་གཉིས་ཡོད་རེད། ཉི་ཟླ་གཉིས་པོ་དེ་དེ་བུ་སེང་ལགས་ཀྱིས་ཁོ་རང་གི་ལྷ་ཡི་བུ་སེང་ལགས་ཅན་གྱི་ལག་ཏུ་ལ་ཚུར་བླངས། དེ་ལས་འོད་ཟེར་གྱིས་འཕྲོ་འགྲོ་དུས་ཙམ་ནས། ད་ལྷོ་སྡེ་རྒྱལ་ཁམས་འཛམ་བུ་གླིང་པའི་གི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་འོད་ཀྱིས་དེ་ནི་ཉི་མ་དང་ཟླ་བའི་འོད་ཀྱིས་ཕར་གང་སྟེ་མུན་པ་ཐམས་ཅད་ཡོངས་སུ་བསལ་སོང་བ་ཅན་གྱི་སྡུག་བསྔལ་ཐམས་ཅད་ཡོངས་སུ་སེལ་སོང་བ་ཅན་གྱི་དེ་འདྲའི་གི་དེ་ནི་རྨི་ལྟས་གསུམ་པ་དེ་རྨི་ལམ་གསུམ་པ་འདྲ་བོ་དེ་འདྲའི་རྨིས་པ་རེད་གསུངས་པ་རེད། དེ་རྨི་ལམ་བཞི་པ་ལ་ནམ་མཁའ་ལ་དེ་སྤྲིན་རས་ནི་ཁ་དོག་ཅན་ལས་ནི་བདུད་རྩི་གི་ཆར་བབས་ཏེ་རྩི་ཤིང་དང་ནགས་ཚལ་དང་རིན་པོ་ཆེ་གི་མྱུ་གུ་དང་མེ་ཏོག་དང་འབྲས་བུ་ཐམས་ཅད་དུས་གཅིག་ལ་རྒྱས་པ་རྨིས་གསུངས་དུས། དེ་ནི་མེ་ཏོག་ག་རེ་ཟེར་གི་རེད། རྨི་ལམ་བཞི་པ་འདྲ་བོ་དེ་ད་ནམ་མཁའི་ཁམས་ནང་ནས་རིན་པོ་ཆེ་ལས་གྲུབ་དགོས་པའི་གི་རིན་པོ་ཆེ་གི་ཁ་དོག་ཏུ་ལྡན་དགོས་པ་ཅན་གྱི་དེ་སྤྲིན་མང་པོ་ཅན་གྱི་ནམ་མཁའི་ནང་ལ་འཁྲིགས། དེ་ལ་བརྟེན་ཆར་པ་བབས་དགོས་པའི་ཆར་ཆུ་ཐམས་ཅད་བདུད་རྩི་གི་རང་བཞིན་ཅན་ཡིན་པ་ཅིག་དེ་ས་གཞི་ལ་མར་བབས་འོང་པའི་རྒྱུ་མཚན་གྱིས་དེ་ནི་ས་གཞི་ལ་རྩི་ཤིང་ནགས་ཚལ་སྔར་ལ་མེད་དགོས་པའི་གི་ནགས་ཚལ་རིན་པོ་ཆེ་གི་མྱུ་གུ་མེ་ཏོག་འབྲས་བུ་སྣ་ཚོགས་ཀྱིས་བརྒྱན་དགོས་པ་དེ་འདྲའི་ཅིག་དུས་གཅིག་ལ་དེ་ནི་ས་གཞི་ཐམས་ཅད་ལ་སྐྱེས་སོང་བསམ་པ་ཅིག་དེ་འདྲའི་ཅན་གྱི་དེ་ནི་རྨི་ལམ་བཏང་སོང་བ་ཅན་གྱི་རེད་གསུངས་རེད། དེ་རྨི་ལམ་དེ་འདྲ་མི་འདྲ་ད་མི་འདྲ་བའི་གི་རྟགས་མཚན་གྱི་རྨི་ལམ་རྣམ་པ་བཞི་རྨིས་པ་དེ་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་ལ་བཟླས་པས་གསུངས་ཏེ། གང་ཡང་གཉིད་སད་ཚར་བའི་རྗེས་སུ་དེ་ནི་བུ་སེང་ལགས་ཅན་གྱིས་དེ་ནི་ལྷ་ཡི་དབང་པོ་ལ་བཟླས་པས་གསུངས་རེད། ལྷ་ཡི་དབང་པོ་ལ་བཟླས་པས་ལ་ལྷ་ཡི་དབང་པོ་ཀོའུ་ཤི་ཀས་བསྟོད་པ་གསུངས་ཏེ། ལྷ་ཡི་དབང་པོ་གི་ད་ནི་དབང་པོ་དང་ད་ཁོ་རང་ཚོ་གི་དཔོན་པོ་དང་རྒྱལ་པོ་དང་ལྷ་ཡི་རྒྱལ་པོ་དང་ལྷ་ཡི་དབང་པོ་དེ་ཚོ་ཐམས་ཅད་གཅིག་པ་རེད། དེ་ནི་ཀོའུ་ཤི་ཀ་ཟེར་མི་ཅན་གཅིག་ཡོད་པ་རེད། ལྷ་ཡི་དབང་པོ་གཅིག་དེ་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་བོ་བྱས་པའི་གི་ལོ་རྒྱུས་མང་པོ་རེད། དེ་དེ་གི་བུ་སེང་ལགས་ཅན་ལ་སྐྱོར་རྨི་ལྟས་བཞི་པོ་དེ་ཧ་ལས་པའི་གི་རྟགས་མཚན་བཟང་པོ་རེད་གསུངས། ཁོང་ལ་བསྟོད་བསྔགས། འོ་བསྟོད་བསྔགས་བརྗོད་དེ་བསྟོད་པ་མཛད་པ་རེད་གསུངས་རེད། བསྟོད་པ་ག་འདྲས་ཞིག་ནས་མཛད་པ་རེད་ཟེར་ན། ཨེ་མ་ཧོ་གསུངས་ནས་བོས་ཏེ། དཔེ་མ་སྲིད་ཀྱི་ཡ་མཚན་ཆེན་པོ་རེད་གསུངས་ནས། ད་སྙིང་པོ་རྩོལ་མེད་བརྟན་པར་འབྱུང་བའི་དུས། རྒྱལ་བའི་གི་སྤྲུལ་པ་དུག་གསུམ་བྱང་ཆུབ་སེམས་གསུངས་ཏེ། ད་རྩོལ་མེད་གསུངས་དུས་གང་ལ་ཅིག་རྒྱུ་ལས་མ་བྱུང་བའི་གི་འབྲས་བུ་སེམས་ལས་མ་བྱུང་བའི་གི་སངས་རྒྱས། འབད་རྩོལ་བསྐལ་པ་གྲངས་མེད་ལ་སོགས་པ་གང་ཡང་མི་དགོས་པ་དེ་སོགས་ཐམས་ཅད་ཚེ་གཅིག་ལུས་གཅིག་ལས་འཕྲོ་ཅན་གྱི་སྐལ་ལྡན་ཅན་གྱི་གང་ཟག་དང་འཕྲད་ན་ནི་ཚེ་གཅིག་ལུས་གཅིག་མི་དགོས་རྒྱུ་དང་གཅིག་ཟླ་བ་ཁ་ཤས་ཀྱི་དུས་སུ་ཡང་འབྲས་བུ་སངས་རྒྱས་ཀྱི་ས་ཐམས་ཅད་ཡོངས་སུ་མངོན་དུ་བྱེད་ཐུབ་མཁན་ཅན་གྱི་དེ་འདྲའི་ད་རྫོགས་པ་ཆེན་པོའི་གི་ཆོས་ཟེར་གྱི་ཡོད་རེད། རང་བྱུང་རྩོལ་མེད་ཀྱི་ལྷུན་རྫོགས་ཀྱི་ཆོས་དེ་འདྲའི་ཅན་གྱི་འཇིག་རྟེན་མི་ཡུལ་དང་ལྷ་ཡུལ་ལ་སོགས་པ་དེ་ཚོ་ཐམས་ཅད་ལ་འཇའ་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་མར་བྱུང་རན་པའི་དུས་སུ་བབ་པ་ཅན་གྱི་ཡིན་གསུངས་ནས་དེ་ཁོང་གི་བསྟོད་བསྔགས་མཛད། དེ་ནས་བྱུང་ས་དེ་སུ་ལ་བྱུང་གི་རེད་ཟེར་ཏེ་སངས་རྒྱས་ཐམས་ཅད་ཀྱིས་ནི། དེ་ནི་གསང་བའི་བཞིན་དུ་སྲིད་པ་ལྷ་ཡི་གི་ལུས་སུ་བླངས་ཏེ་བུ་སེང་ལགས་ཅན་གྱི་ལུས་སུ་བླངས་ཏེ་ཁྱོད་བུ་སེང་ལགས་ཅན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ད་སྤྲུལ་སྐུ་རེད་གསུངས་ནས་སྤྲུལ་པ་རེད་གསུངས་ནས། གང་ཡིན་ཟེར་ན་རྫོགས་པ་ཆེན་པོའི་གི་ཆོས་ཐམས་ཅད་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་མར་སྤྱན་འདྲེན་བྱེད་པའི་གི་ཆེད་དུ་སངས་རྒྱས་ཐམས་ཅད་གང་ཚད་ཚོད་དུ་བསམ་བཞིན་དུ་བུ་སེང་ལགས་ཅན་ཁྱོད་ལ་སྤྲུལ་ནས་བྱུང་དགོས་པ་ཅན་གྱི་དེ་འདྲའི་ཅན་གྱི་ཡིན་དུས་སྤྲུལ་པ་ཡིན་དུས། དུས་གསུམ་བྱང་ཆུབ་སེམས་དཔའ་ས་བཅུ་གི་དབང་ཕྱུག་ལོ་ཀ་གི་སྒྲོན་མེ་མཆོག་གསུངས་ཏེ། ད་ལོ་ཀ་ལོ་ཀ་ཟེར་བ་དེ་ལྷོ་སྡེ་རྒྱལ་ཁམས་འཛམ་བུ་གླིང་གི་སྡུག་བསྔལ་ཐམས་ཅད་ཡོངས་སུ་སེལ་ཐུབ་མཁན་དེ་ལྷ་མི་གཉིས་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དེ་ནི་ཕར་སེལ་ཐུབ་མཁན་ཞིག་དེ་དེ་འདྲའི་སེལ་བྱེད་གྱུར་པའི་མ་རིག་པའི་མུན་པ་ཐམས་ཅད་སེལ་བའི་གི་སྒྲོན་མེ་མཆོག་ཏུ་གྱུར་པ་ཁྱོད་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚ་བོ་ཁྱོད་རེད། སྤྲུལ་སྐུ་བ་ཁྱོད་རེད། གང་ཡིན་ཟེར་ན་རྩོལ་མེད་ཀྱི་ཆོས། རྫོགས་པ་ཆེན་པོ་རང་འགག་རང་བབས་ཀྱི་ཆོས་དེ། ཆོས་སྐུའི་ཞིང་ཁམས་ལ་མ་གཏོགས་མེད་དགོས་པའི་དང་ལོངས་སྐུའི་ཞིང་ཁམས་དང་ཆོས་སྐུའི་ཞིང་ཁམས་མ་གཏོགས་མེད་དགོས་པའི་ཆོས་དེ་ད་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་ཀྱི་ཡུལ་དུ་མར་མཛད་པའི་བྱེད་རྒྱུ་ལྟ་བུ་ཁྱབ་བདག་གི་དཔེ་ཚད་བྱེད་པའི་གི་དེ་སངས་རྒྱས་ནི་སྲིད་པ་སྐྱེ་བ་ལོངས་དགའ་རྒྱུ་ཅན་གྱི་དུས་སྐབས་དེ་འདྲའི་ཅན་གྱི་ཁྱད་ཆོས་ཡིན་དུས་ད་ཁྱོད་སྤྲུལ་སྐུ་རེད་འདུག་སྐུ། བྱང་ཆུབ་སེམས་དཔའ་ཀུན་གྱི་སྐུ་ཚ་རེད། སངས་རྒྱས་ཐམས་ཅད་ཀྱི་ད་སྤྲུལ་པའི་གི་སྐུ་རེད་གསུངས་ནས་འོ་དེ་འདྲའི་ཞིག་བསྟོད་བསྔགས་མཛད་འདུག་གསུངས་རེད། སྒྲོན་མེ་མཆོག་ལྷ་གནས་རྒྱན་གྱུར། ཁྱེད་ནི་ངོ་མཚར་ཆེ་གསུངས་ཏེ། ད་ལྟ་ ལྷ་ཡི་ཡུལ་དུ་ལ་བུ་སེམས་ལྷག་ཅན་གྱི་སྐྱེ་བ་ལེན་ཏེ་ལྷ་ཡུལ་ལ་ཡོད་དགོས་པ་དེ་ངོ་མ་ལྷ་གནས་ཐམས་ཅད་ཀྱི་རྒྱན་གཅིག་པུ་དེ་ཁྱོད་རེད་བསམ། ངོ་མཚར་བའི་གི་ལྟས་མིང་ཙམ་དེ་འདྲའི་ཅན་གྱི་གཞི་དང་ལྡན་པ་ཅན་ཡིན་དུས་ད་ཧ་ལས་པའི་གི་བཟང་རྟགས་དེ་འདྲའི་ཅན་གྱི་རེད་བསམ་ནས་དེ་ཁོང་ལ་བསྟོད་བསྔགས་དེ་འདྲ་མཛད་པ་རེད་གསུངས་རེད་ཞེས་གསུངས་སོ། དེ་ཡིན་དུས་ད། རྟགས་མཚན་རྨི་ལམ་རྣམ་པ་གཟིགས་རྒྱུ་བྱུང་དགོས་པའི་གི་རྨི་ལམ་དང་པོའི་གི་དོན་དག་ག་རེ་རེད་ཟེར་ན་ནི། རྨི་ལམ་དང་པོ་ག་རེ་རྨིས་ཡོད་སོང་ཟེར་ན་ཁོ་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་འོད་ཟེར་འཕྲོས་ཏེ། ཐུབ་པ་རིགས་དྲུག་གིས་སྐོར་ར་བརྒྱབ། སྐོར་ར་བརྒྱབ་ཚར་མཚམས་ལ་ཐུབ་པ་རིགས་དྲུག་འོད་ཟེར་དང་བཅས་པ་ཐམས་ཅད་ཁོང་གི་སྤྱི་བོའི་གཙུག་ནས་ཐོད་པའི་ནང་ནས་ལུས་ལ་ཚུར་ཐིམ་སོང་བ་རྨིས་པ་རེད་བ། དེའི་རྟགས་མཚན་ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་དགོངས་པ་དང་། རྫོགས་པ་ཆེན་པོའི་གི་ཆོས་ཀྱི་ཟབ་གནད་ཐམས་ཅད་དེ་ལེན་ཏེ། ད། ཡ་གི་གི་ཆོས་སྐུའི་ཞིང་ཁམས་དང་ལོངས་སྐུའི་ཞིང་ཁམས་ན་བཞུགས་ཡོད་པའི་གི་ཆོས་ཀྱི་བསྟན་པ་དང་ལོངས་སྐུའི་བསྟན་པ་ཐམས་ཅད་ཀྱི་ད་རྒྱལ་ཚབ་ཏུ་བྱས་ཏེ་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་ལ་མ་ནས་ཆོས་དམ་པ་ཆོས་དེ་རྫོགས་པ་ཆེན་པོའི་བཀའ་ཆོས་ཐམས་ཅད་དེ་མ་གདན་འདྲེན་ཞུས་པ་དང་སྤྱན་འདྲེན་ཞུས་པ་ཞིག་གི་དེ་ནི་རྒྱལ་ཚབ་དམ་པ་ཅན་གྱི་ཡིན་པའི་གི་རྟགས་འདྲ་པོ་དེ་རེད་གསུངས་པ་རེད། དེ་རྨི་ལམ་གཉིས་པ་རེད། རྨི་ལམ་གཉིས་པ་ག་རེ་རྨིས་པ་རེད་ཟེར་ན་ཚངས་པ་དང་ཁྱབ་འཇུག་དང་གོ་ལོང་རྣམ་པ་གསུམ་དེ་ཁོང་གི་ཁ་ལས་ཟོས་ཏེ་ཁྱུར་མིད་གཏོང་དགོས་པའི་རྨི་ལམ་རྨིས་པ་ར། དེའི་རྨི་ལམ་དེ་ནི་བདུད་ཐམས་ཅད་དབང་དུ་འདུས་ཤིང་། དེ་ནི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་དུག་གསུམ་པོ་དེ་རྩད་ནས་གཅོད་པ་ཞེས་པའི་གི་དེ་ནི་རྩད་ནས་གཅོད་ཚར་སོང་ན་འབྲས་བུ་སངས་རྒྱས་ཐོབ་འགྲོ་དགོས་ར། དེ་འདྲའི་རྩད་གཅོད་དེ་ད་འཇིག་རྟེན་ལྷ་མི་ཐམས་ཅད་ཀྱི་དུག་གསུམ་ཐམས་ཅད་རྩད་ནས་གཅོད་པ་ཞེས་པའི་གི་དེ་ནི་རྟགས་མཚན་ཞིག་གི་རེད་གསུངས་རེད། གཅོད་པའི་གི་རྟགས་སོ་གསུངས་རེད། དེ་ནི་རྨི་ལམ་གསུམ་པ་རེད། རྨི་ལམ་གསུམ་པ་ག་རེ་རྨིས་འདུག་ཟེར་ན། ནམ་མཁའ་ན་ཡོད་པའི་གི་ཉི་མ་དང་ཟླ་བ་གཉིས་པོ་དེ་ཁོ་གི་ལག་ཏུ་བཟུང་། ཉི་ཟླ་གཉིས་པོ་དེ་ལག་ལ་བཟུང་ཚར་བའི་དེའི་འོད་ཟེར་གྱིས་ས་སྟེང་གི་མུན་པ་ཐམས་ཅད་ཡོངས་སུ་གསལ་བར་བྱས་སོང་བ་དེ་འདྲའི་གི་རྨི་ལམ་བཏང་བ་རེད་བ། དེའི་རྨི་ལམ་གསུམ་པ་དེ་གི་དོན་དག་ག་རེ་ཟེར་ན། གསུམ་པ་ནི་བདུད་བཞི་གི་བློ་གི་མུན་པ་མ་རིག་པ་དང་མ་ཤེས་པ་དང་ཐེ་ཚོམ་ལ་སོགས་པ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་གྱི་དེ་འཇིག་རྟེན་གྱི་མུན་པ་ཐམས་ཅད་དེ་ལྟ་བ་ལོག་པ་ཐམས་ཅད་ལྟ་ལོག་360་ལ་སོགས་པ་ཡོད་བཞག་པའི་མུན་པ་ཐམས་ཅད་ཕར་བསལ་ཞིང་། དེ་ནི་བསྟན་པ་ཡང་དག་པའི་གི་སྒྲོན་མེ་འདྲ་བོ་དེ་ཚུལ་བཞིན་དུ་སྤར་བ་ཞེས་པའི་གི་དེ་འདྲའི་རྟགས་མཚན་གྱིས་རེད་གསུངས་རེད། བསྟན་པའི་གི་སྒྲོན་མེ་སྤེལ་ཞེས་པའི་གི་རྟགས་སོ་གསུངས་རེད། དེ་རྨི་ལམ་བཞི་པ་རེད། རྨི་ལམ་བཞི་པ་ནི་མཁའ་ལ་རིན་པོ་ཆེ་གི་དེ་ཁ་དོག་ཏུ་ལྡན་ཡོད་པའི་གི་དེ་ནི་སྤྲིན་ཆར་སྤྲིན་ལ་བརྟེན་ནས་བདུད་རྩི་གི་ཆར་བབས། དེ་ལ་བརྟེན་ནས་དེ་ནི་རྩི་ཤིང་ནགས་ཚལ་སྔར་མེད་ཐམས་ཅད་འབྲས་བུ་ལ་སོགས་པ་དང་མེ་ཏོག་ལ་སོགས་པ་དུས་གཅིག་ཏུ་དེ་ནི་ས་གཞི་ཐམས་ཅད་ཡོངས་སུ་ཁྱབ་པ་དང་རྒྱས་སོང་བ་དེ་འདྲའི་རྨིས་པ་རེད་བ། དེའི་རྨི་ལམ་དེ་གི་རྟགས་མཚན་ག་རེ་ཟེར་ན་བཞི་པ་ནི་རང་བྱུང་ཨ་ཏི་གི་ཡོ་གི་གི་ཆོས་ཀྱི་བདུད་རྩི་འདྲ་བོ་དེ་ངོ་མ་བྲལ་མ་མྱོང་གྲུབ་མ་དགོས་པ་དེ། ཆོས་སྐུའི་ཞིང་ཁམས་དང་ལོངས་སྐུ་ངེས་པ་ལྔ་ལྡན་གྱི་ཞལ་ན་ཡོད་དགོས་པའི་གི་བསྟན་པའི་གི་བསྟན་པ་བསྟན་པ་དང་བསྟན་པ་གཅིག་ཏུ་གྱུར་དགོས་པའི་གི་བདུད་རྩི་ལྟ་བུའི་གི་ཆོས་འདི། ད་འཇིག་རྟེན་ལྷ་མི་གཉིས་ཀྱི་ཞིང་ཁམས་ལ་མར་འདྲེན་ནས་དེ་ནི་འདྲེན་པ་དེ་ལ་བརྟེན་ནས་དེ་གདུལ་བྱ་ཐམས་ཅད་ཀྱི་རྒྱུད་ལ་དེ་ནི་འབྲས་བུ་སྣ་ཚོགས་འབྱུང་བའི་གི་ཡོན་ཏན་ས་བཅུ་ལམ་ལྔ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་གྲུབ་པའི་གི་འབྲས་བུ་ཐམས་ཅད་དེ་མངོན་དུ་བྱེད་པའི་གི་རྟགས་མཚན་དེ་རེད་དེ་ཡོད་རེད་གསུངས་པ་རེད། བདུད་རྩི་གི་ཆུ་ནི་ཉོན་མོངས་པའི་གི་ཚ་གདུང་སེལ་ཞིང་རྩོལ་མེད་ཀྱི་འབྲས་བུ་ཨ་ཏི་གི་ཐེག་པ་ལྷུན་གྱིས་གྲུབ་པའི་གི་རྟགས་མཚན་བཞི་པ་འདྲ་བོ་དེ་རེད་གསུངས་རེད། ཡང་དུས་གསུམ་སངས་རྒྱས་ཐམས་ཅད་འདུས་ནས་དཔལ་ལྡན་རྡོ་རྗེ་སེམས་དཔའ་ལ་དཔལ་རྡོ་རྗེ་སེམས་དཔའ་ལ་བསྐུལ་ལོ་གསུངས་རེད། སྐབས་དེ་དུས་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་རུག་རུག་བྱས་པ་ལྟ་བུ་བྱས་ནས་མདོར་ན་ཆོས་སྐུ་སངས་རྒྱས་དང་ལོངས་སྐུ་བསྟན་པ་ཐམས་ཅད་སྤྲུལ་སྐུ་གི་སངས་རྒྱས་ཐམས་ཅད་ནི་ལྷན་ཅིག་ཏུ་དགོངས་པ་མཛད་དེ། དེ་ནི་དཔལ་ལྡན་རྡོ་རྗེ་སེམས་དཔའ་དཔལ་རྡོ་རྗེ་སེམས་དཔའ་ལ་ད་ཁྱེད་རང་གིས་ཡང་བརྒྱ་རྩ་བྱེད་དགོས་ཀྱི་རེད། དེ་ལྷ་མི་ཐམས་ཅད་ཀྱི་ཡར་འདྲེན་པ་བྱེད་པའི་གི་འཕྲིན་ལས་མཛད་པའི་དུས་ལ་བབ་པ་ཡིན་པ་དེ་དཔལ་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་འགན་འཁུར་དགོས་ཀྱི་རེད་གསུངས་ནས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་དཔལ་རྡོ་རྗེ་སེམས་དཔའ་ལ་དེ་ནི་ཐུགས་གཏད་མཛད་པ་རེད་གསུངས་པ། ཐུགས་གཏད་དང་བཀའ་མོལ་མཛད་པ། རིན་ཆེན་ཁྲོད་ཀྱི་ཐབས་ལྡན་པ། བདུད་བཞི་གང་འདོད་སྒོ་ཕྱེ་ནས། དེ་ནི་རྩོལ་མེད་དབྱིག་ཏུ་ལྡན་པ་མཛོད་ཅེས་བསྐུལ་བས་ན་གསུངས་ཏེ་སངས་རྒྱས་ཐམས་ཅད་ཀྱིས་ད་དཔལ་རྡོ་རྗེ་སེམས་དཔའ་དེ་འདྲས་གསུངས་པ་རེད་གསུངས་རེད། རིན་ཆེན་ཁྲོད་ཀྱི་ཐབས་ལྡན་པ་གསུངས་ཏེ་ད། རྩོལ་མེད་རང་བྱུང་ཨ་ཏི་ཡོ་ག་གི་ཐེག་པའི་གི་ཆོས་ཐམས་ཅད་དེ་ནི་ད་རིན་པོ་ཆེ་གི་ཁྲོད་ཀྱི་ཐབས་དང་ལྡན་པ་ཅན་གྱི་ཡིན་དུས་ད་དེ་ཚུལ་བཞིན་དུ་ལྟ་སྒོམ་སྤྱོད་གསུམ་ཐོས་བསམ་སྒོམ་གསུམ་གང་དུ་ཅི་བྱས་པའི་གི་ཆོས་ཀྱི་བདག་པོ་ངོ་མ་འདྲ་བོ་དེ་དཔལ་ལྡན་རྡོ་རྗེ་སེམས་དཔའ་ཁྱོད་དུས་སུ་བབ་པ་ཅན་གྱི་ཡིན་དུས་ཆོས་ཀྱི་བདག་པོ་འདྲ་བོ་ཁྱོད་རེད། ཁྱོད་ཀྱིས་ད་གདུལ་བྱ་ཐམས་ཅད་ཀྱི་ཞིང་དུ་མར་འདྲེན། གདུལ་བྱ་ཐམས་ཅད་ཡར་འདྲེན་ནས་མདོར་ན་ཆོས་དང་གདུལ་བྱ་གཉིས་པོ་དེ་ནི་འབྲེལ་བ་ཏན་ཏན་བྱེད་པའི་གི་འགན་དེ་ཁྱེད་རང་གིས་འཁུར་དགོས་ཀྱི་རེད་གསུངས་ཏེ་ཐབས་དང་ལྡན་པའི་སྟོབས་ཀྱི་སྒོ་ནས་བདུད་བཞི་གི་གང་འདོད་ཀྱི་སྒོ་ཕྱེ་ནས་གདུལ་བྱ་ཐམས་ཅད་ཀྱི་དེ་ནི། གདུལ་བྱ་ཐམས་ཅད་དེ་རྩོལ་མེད་ཀྱི་འབྲས་བུ་མངོན་དུ་བྱེད་པའི་གི་དེ་ནི་ས་ལ་ཡར་འདྲེན་པ་ཞིག་གི་ཁྱོད་ཀྱིས་མཛད་དགོས་ཀྱི་རེད་གསུངས། དེ་འདྲའི་བསྐུལ་གྱི་རེད། བསྐུལ་མ་བྱེད་རྒྱུ་རེད་གསུངས་པ་རེད། དེ་འདྲའི་ཞིག་ཁོང་རྣམ་པ་ནང་གི་བཀའ་ཕབ་དུས། ཤེལ་འབར་འཛག་ཟ་དུས་གསུངས་ཏེ་དཔལ་རྡོ་རྗེ་སེམས་དཔའི་གི་ཐུགས་ཀ་ནས་ནི་རིན་པོ་ཆེ་དང་རང་འབར་གྱི་འཁོར་ལོ་བྱུང་སྟེ་གསུངས་ཏེ་དེ་དཔལ་ལྡན་རྡོ་རྗེ་སེམས་དཔའ་གངས་རི་ཞེས་པོ་དེ་ནི་ཞལ་བཞེས་མཛད། ཁས་ལེན་འདྲ་པོ་བཟོས། ཁོང་རྣམ་པ་ནི་གང་གསུངས་པ་ཐམས་ཅད་ངོས་ལེན་མཛད་དེ། དེ་དཔལ་རྡོ་རྗེ་སེམས་དཔའི་གི་ཐུགས་ཀྱི་ས་བོན་གྱི་སྟེང་ནས་ཐུགས་ཀ་ནས་མར་ལ་རིན་པོ་ཆེ་གི་དེ་ནི་འཁོར་ལོ། འཁོར་ལོ་རྩིབས་བརྒྱད་པའི་གི་དབྱིབས་དང་ལྡན་དགོས་པ་ཅན་གྱི་དེ་ནི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་རང་འབར་དུ་བྱུང་གསུངས་པ་ཅན་གྱི་དེ་འདྲའི་ཅིག་བྱུང་བ་རེད་གསུངས་པ་རེད། དེ་ལ་བརྟེན་ཏེ། དེ་ནས་སེམས་དཔའ་རྡོ་རྗེ་ལ་གཏད་དེ་འདི་སྐད་དུ་གསུངས་ཏེ། སེམས་དཔའ་རྡོ་རྗེ་དེ། ད་གིན་བུ་སེང་ལྷག་ཅིག་ཟེར་མི་གཅིག་དེ་རེད། ལྷ་ཡི་དབང་པོ་ལ་བུ་རྣམ་པ་500ཡོད་པའི་ནང་ནས་བུ་ཆེ་བ་སེང་ལྷག་ཅིག་ཟེར་གྱི་འདྲ་པོ་དང་སེམས་དཔའ་རྡོ་རྗེ་ཟེར་རྒྱུ་ཅིག་འོ་དེ་འདྲའི་ཅིག་ཡོད་པ། འོ་ཁོང་ལ་དེ་ནས་དེ་ཁོང་གི་མདུན་དུ་ལ་ཕེབས་ནས་དཔལ་རྡོ་རྗེ་སེམས་དཔའི་དེ་ཐུགས་གཏན་མཛད་པ་རེད་གསུངས་རེད། དཔལ་རྡོ་རྗེ་སེམས་དཔའ་ལ། སེམས་དཔའ་རྡོ་རྗེ་ལ་སེམས་དཔའ་རྡོ་རྗེ་ལ་གཏད་དེ་འདི་སྐད་དུ། གཉིས་མེད་ཡེ་ཤེས་གསང་བའི་དོན། བྱ་མེད་རྩོལ་མེད་ཡེ་སངས་རྒྱས། དབུ་མ་ཆེན་པོ་གྲགས་པའི་ལམ། དེ་ནི་འདུས་པའི་འཁོར་ལ་བསྟན་པར་གྱིས་ཞེས་བསྐུལ་བས་ན་དཔལ་རྡོ་རྗེ་སེམས་དཔར་བཤད་མ་བཤད་པར་དམ་བཅའ་གསུངས་ཏེ་དེ་མ་ཟད་པའི་གི་དེ་ནི་མཛད་དུས་ཙ་ནས། ད་གཉིས་སུ་མེད་པ་སོགས་ནི་འཁོར་འདས་གཉིས་མེད། རང་བཞིན་གཉིས་མེད། སྟོན་འཁོར་དབྱེར་མེད། ཟག་ཟད་གཉིས་མེད། ད་གཉིས་སུ་མེད་ཚད་ཐམས་ཅད་ཀྱི་ཆོས་དབྱིངས་ཟབ་མོའི་གི་དོན་དངོས་མེད་ཀྱི་གནས་ལུགས་མཐར་ཐུག་པ་འདྲ་པོ་ཅིག་གི་ཡིན་པའི་གི་སྐད་ཆ་རེད། ད་གཉིས་མེད་ཡེ་ཤེས་གསུངས་ཏེ། ད་མཐར་གཏུགས་ན་དབྱིབས་དང་ཁ་དོག་ངོས་བཟུང་ངོས་བཟུང་ཐམས་ཅད་དུ་བྲལ་དགོས་པ། འདི་ནས་བརྗོད་ལ་རྒྱ་བའི་རྒྱ་ཀྱང་འདུག་གསུང་དགོས་པའི་གི་ཆོས་ཉིད་དོན་གྱི་སྐྱེ་བ་མེད་པ་ངོ་མ་རིག་པ་རང་བྱུང་གི་ངོ་བོ་ལ་བརྟགས་ན་ནི་ཆོས་སྐུ་ཡིན་བསྡད་པ་ཅིག་རང་གི་གསལ་བའི་ཆ་ནས་ནི། སྐུ་ལྔ་དང་བསྟན་པ་ཡེ་ཤེས་ལྔ་དེ་ནི་ལོངས་སྐུ་རྟེན་དང་བརྟེན་པའི་གི་ཡོན་ཏན་ཡིན་དགོས་པ་ཅིག་མཛད་པ་འཕྲིན་ལས་ཀྱི་དེ་ནི་བཟང་ན་སྤྲུལ་སྐུ་ཐམས་ཅད་ཀྱི་འཕྲོ་གི་གནས་དགོས་པ། བཀའ་རྫོགས་པ་ཆེན་པོའི་གི་མན་ངག་དོན་གྱི་སྙིང་པོའི་གི་ངོ་བོ་ངོ་མ་དེ་ནི་རིག་པ་ཡེ་ཤེས་ཆེན་པོ་གསང་བའི་གི་དོན་དང་མཐར་ཐུག་པ་ཅིག་རྒྱལ་བ་ཐམས་ཅད་ཀྱི་ཐུགས་རྡོ་རྗེའི་གནས་ལ་ལམ་རང་བྱུང་རྩོལ་བ་དང་གནས་བསྡད་པ་ཅན་གྱི་རྩོལ་མེད་དུ་གནས་དགོས་པ་ཅིག་དེ་འདྲའི་ཅན་གྱི་རང་བཞིན་ཡིན་པ་ཅིག་བསྟན་ཏེ། དེ་ནི་བྱ་མེད་བྱ་དུ་མེད་པར་རྩོལ་མེད་རྩོལ་དུ་མེད་པའི་ཡེ་སངས་རྒྱས་ཟིན་པའི་གི་གནས་ལུགས་མཐར་ཐུག་གང་ཡིན་པ་དེ་གསུངས་པ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་གདུལ་བྱ་འཁོར་དུ་བཅས་པ་ཐམས་ཅད་ཀྱི་འཇིག་རྟེན་མི་ཡུལ་འདི་ལ།